ཐོབ་པ་ཐོབ་པར་བྱེད་པའི་ཐབས། ཐོབ་པ་མི་ཉམས་པ་སྲུང་ཚུལ། ཉམས་པ་ཕྱིར་བཅོས་པ་བྱས་ནང་དོན་ཐུགས་སུ་རེ་བཞག་གཞི་བཅུ་བདུན་ལ་སོགས་པའི་དེ་ནི་གནས་བསྟན་པ་ཡིན་ཟེར་བ། ཡོན་ཏན་འོད་ཀྱིས་མཛད་པའི་དེ་ནི་འདུལ་བ་མདོ་རྩ་བ་ལ་སོགས་པ་དེ་འདྲའི་ཡོད་ཨ་འདི་རེད། ད་རྒྱ་གཞུང་རབ་བྱས་ན། ལུང་གཞི་ལ་ཡང་ཤོ་ལོ་ཀ་དེ་ནི་ང་རང་ཚོའི་དེ་ནི། 32700་བྱས་རེད་བ། བམ་པོ་89། དེ་སུས་བསྒྱུར་བ་རེད་ཟེར་ན་ཀ་བོ་དཔལ་བརྩེགས་ཀྱིས་བསྒྱུར་བ་ཡིན་པ་རེད་བ། བོད་ཀྱི་མཁས་པ་ལོ་ཙཱ་བ་ཀ་བོ་དཔལ་བརྩེགས་ཀྱིས་བསྒྱུར་བ་ཡིན་བྱས། རྣམ་འབྱེད་ཀླུའི་རྒྱལ་མཚན་གྱིས་བསྒྱུར་བ་ཡིན་ཟེར་བྱས། དེ་ནས་དེ་འདུག་ག་མེའི་རྣམ་འབྱེད་འདུག་ག་ང་རང་ཚོ་མེའི་རྣམ་འབྱེད་དེ་དེ་ཡིན་པ་འདྲ། དཔལ་གྱི་ལྷུན་པོ་དང་དཔལ་བརྩེགས་ལ་སོགས་པ་འོ་ད་དེ་ཚོ་ཚུར་བསྒྱུར་བ་ཡིན་བྱས། ཕྲན་ཚེགས་དེ་ལོ་ཙཱ་བ་དཔལ་འབྱོར་ལ་སོགས་པ་དེ་ཚོས་བསྒྱུར་བ་ཡིན་ཟེར་བྱས། ད་ཧོ་རོ་རོ་བྱས་རེད། ད་ང་རང་ཚོ་རེད་བ། འདུག་བྱས་ད་གཤམ་དེ་དེ་འདུག་ག་ང་རང་ཚོ་ད་གསང་སྔགས་ཀྱི་སྐོར་དེ་ཡིན་པ་རེད། དེའི་ཐོས་དེ་མདོ་ཕྱོགས་ཀྱི་དེ་ནི་རྣམ་འགྲེལ་ནས་མཛོད་ཀྱི་བར་གྱི་མདོའི་བར་ཟེར་ཆོག་རེད་བ། དེ་ནས་རྩ་བ་སུས་མཛད་ཡོད་མེད། དེ་ལ་འགྲེལ་པ་ག་འདྲས་ག་འདྲས། དེ་ནས་ཚུར་བསྒྱུར་མཁན་སུ་ཡིན་མིན་བྱས་ད་ལྷོད་ལྷོད་ཅིག་ཐུག་ཟིན་ད། ད་གསང་སྔགས་སྐོར་འདྲ་བ་ཡིན་ན་དེ་འདུག་ང་རང་ཚོ་དུས་རབས་17པ། དུས་རབས་7པ་ཟེར་དགོས་རེད་བ། དུས་རབས་7པ། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་དེ་ནས་རྒྱ་གར་གྱི་སློབ་དཔོན་ཀུ་ས་ར་ཟེར་ཞིག་འདུག་ག་ཀུ་ས་ར། འོ་དེ་གདན་དྲངས། དེ་ནས་གསང་སྔགས་ཀྱི་ཆོས་མང་པོ་གསུངས་པ་རེད་ཟེར་བྱས། ཚུར་བསྒྱུར་ཡག་མང་པོ་བསྒྱུར་ཡིན་པ་རེད། དུས་རབས་8པའི་ནང་ལ་ཡང་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་བར་དེ་ནས་སློབ་དཔོན་པདྨ་འབྱུང་གནས་གདན་དྲངས། རྒྱལ་བློན་འབངས་དང་བཅས་པ་དེ་ནས་དེ་ཡིན་པ་རེད། ཉུང་ཤས་ལ་དེ་ནས་གསང་སྔགས་ཀྱི་ཆོས་མང་པོ་གསུངས་པ་ཡིན་ཟེར་བྱས། དེ་ང་རང་ཚོ་ཆོས་གསུང་འདི་འདྲ་བྱས་པར་བྱས་ཏེ་དེང་སང་མཇལ་ཡག་ཞིག་འདུག་ག་རྒྱལ་སྐུ་ཡར་འཛུལ་འགྲོ་ཟེར་ཡག་གི་ཐོས་ཏེ། དེ་ནས་ཆོས་རྒྱལ་ང་རང་ཚོ་ཁྲི་སྲོང་ལྡེ་བཙན་དང་དེ་སློབ་དཔོན་པདྨ་འབྱུང་གནས་གདམས་པ་གསུངས་ནས་དེའི་སྒྲུབ་པ་སྐྱོན་ཆ་བཞུགས་པར་ཟེར་འདྲ་འདུག་ག་ཐུགས་ཆེ། དེ་ནས་དེ་རེད་བཞག་ཆོས་མང་པོ་གསུངས། དེ་ནས་རྗེ་འབངས་25་ཟེར་བ་བྱུང་བྱས། དུས་སྐབས་དེར་དེ་ནས་དྷརྨ་ཀིརྟི་དང་བི་མ་ལ་མི་ཏྲ་སོགས་བོད་དུ་བྱོན་ནས་དེ་ནས་གསང་ཆོས་མང་པོ་བོད་སྐད་དུ་བསྒྱུར་བ་ཡིན་བྱས། གསང་སྔགས་ཀྱི་ཆོས། དེའི་རྗེས་དེ་ནས་ཟུར་ཆེན་ཟུར་ཆུང་སོགས་ཀྱིས་དེ་ནས་གསང་སྔགས་ཀྱི་བསྟན་པ་དར་རྒྱས་སུ་མཛད་ཟེར་བྱས། དུས་རབས་10པའི་མཇུག་ཏུ་དེ་ནས་མངའ་རིས་ལོ་ཙཱ་བ། ད་ལོ་ཙཱ་བ་རིན་ཆེན་བཟང་པོ་ལ་མངའ་རིས་ལོ་ཙཱ་བ་ཟེར་ཟེར་གྱི་འདུག་ག་དེ་ནས་གསང་སྔགས་དུ་མ་བོད་དུ་བསྒྱུར་བ་ཡིན་པ་རེད། དུ་མ་བོད་དུ་བསྒྱུར་ཟེར། དེ་ནས་གསང་སྔགས་ཀྱི་ཆོས་གསར་མ་མང་པོ་བསྒྱུར་གནང་མཛད། གསང་སྔགས་ཀྱི་བསྟན་པ་དར་འཕེལ་བྱུང་། དེ་ཡན་ཆད་ལ་དེ་ནས་གསང་སྔགས་རྙིང་མ་དང་ལོ་ཙཱ་རིན་ཆེན་བཟང་པོ་བྱོན་ཚུན་ཆད་ཀྱི་གསང་སྔགས་ལ་ཡང་དེ་ནས་གསང་སྔགས་གསར་མ་ཞེས་བྱའི་ཐ་སྙད་ཐོགས་བྱུང་བ་རེད་ཟེར། ད་སློབ་དཔོན་པདྨ་འབྱུང་གནས་བོད་ལ་ཕེབས་པ་ནས་ལོ་ཙཱ་རིན་ཆེན་བཟང་པོའི་བར་གྱི་གསང་སྔགས་དེ་ལ་ཡང་གསང་སྔགས་རྙིང་མ་བྱས། དེ་ཚུན་ཆད་དེ་ལ་གསང་སྔགས་གསར་མ་ཟེར་བྱས། འདུག་སེ་རེད་ཤག་རེད་བ། ད་གསང་སྔགས་རྙིང་མ་ལ་ང་ཚོ་དེ་འདུག་པ། རིང་བརྒྱུད་བཀའ་མ་ཟེར་རོ་དེ་འདྲས། ཉེ་བརྒྱུད་གཏེར་མ། ཟབ་མོ་དག་སྣང་གི་རྒྱུད་ཟེར་རོ་དེ་འདྲས། དེ་ལ་ནང་གསེས་མང་པོ་འདུག་ད་དུང་ཙ་ཁོ་ང་ཚོ་ད་ལྟ་ད་རང་དེ་ནས་མར་ཞུ་ཡ་དེ་གའི་དགོས་མཁོ་ཞེ་དྲག་མེད་པའི་བཟོ་འདྲ་ཅིག་རེད། ད་ཡིན་ནའང་ཁོ་འདི་དང་འབྲེལ་བ་ཡོད་པ་སོང་ཙང་། དེ་ནི་ངས་ཧྲོག་ཧྲོག་ཅིག་ཐུགས་སུ་མ་ལབ་རེད་བ། ད་སྔགས་སྐོར་དེ་ནས་མར་འཕྲོས་པས་ན་དེ་ནི་མང་པོ་ཞིག་འདུག་ད་གནས་པ་རྩ་ཡོད་པ་ལོངས་སྐུ་བ་བྱང་སེམས་ཆོས་ཀྱི་དོན་ཚོགས་པ་མང་པོ་ཞུ་ཤེས་ཡ་འདུག་བ། ད་དེ་སྐབས་དོན་རབ་མིན་པ་ཡིན་པ་རེད། ད་ཐུགས་སུ་ཕར་བཞག་བྱས་ཙང་ང་ཚོ་འདི་ད་ལྟ་སློབ་ཚན་ཐེངས་མ་གསུམ་གྱི་བཟོ་འདྲ་ཅིག་ལ་འདི་གའི་མར་ཀློག་བསྡད་པ་རེད་བ། དེ་ཡིན་ངས་ཁ་སང་ཞུས་ཡིན་པ། ད་དངོས་གཞི་དེ་ནས་ཤེས་རབ་སྙིང་པོ་མར་མ་ཞུས་གོང་གི་དེ་རྒྱབ་ལྗོངས་བཟོ་འདྲ་ཅིག་མར་འབྲེལ་བ་ཡོད་བསྡད་མཁན་རེད་བ། དེ་གའི་ག་འདྲའི་ག་འདྲའི་མི་ད་ཚོ་སློབ་སྦྱོང་བྱེད་མཁན་ཅིག་ངོས་ནས་ཆ་མཚོན་ན་ཧྲོག་ཧྲོག་ཅིག་ངས་ནའི་དགོས་པ་མེད་པ་རང་རེད་མི་འདུག་ཐུགས་ཆེ། ད་དངོས་གཞི་ཤེས་རབ་སྙིང་པོ་མར་ཞུས་ན་དངོས་གཞི་ང་སླེབས་དུས་ཙང་ཞེ་དྲག་ཡོང་མ་ཐག་ཤེས་རབ་སྙིང་པོ་ཀླད་ཙམ་ཞུ་བ་མ། ཚིག་འདི་ཟེར་ན་རེད། ད་དོན་དག་མ་ཤེས་ན་མང་པོ་རང་མི་འདུག་ད་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་མ་གི་རྫོགས་ཀ་ལ་ཀ་དེ་ནི་མཉམ་བཞག་ལས་ཡག་ཞང་དེ་ཚིག་གཅིག་གཉིས་ཤིག་ཡོད་མ་ད། ཨོ་དེ་དོགས་པ་ཅིག་འདུག་བ་ཁ་ཅིག་དེ་ནས་ཤེས་རབ་སྙིང་པོ་སངས་རྒྱས་ཀྱི་གསུང་རེད་ཟེར་གྱི་ཡོད་རེད། སངས་རྒྱས་དངོས་གསུངས་བཞག་མ་གི་གཤམ་དེ་དེ་ནི་ཀླད་ཙམ་ཞིག་མི་འདུག་རེད་བ། ཡིན་གྲངས་གཉིས་ཙམ་ཞིག་ཡོད་མ། འདུག་སེ་བྱས། ད་དེ་ནས་མར་ཧྲོག་ཧྲོག་ཅིག་ཞུ་རྒྱུ་བྱས་རེད་བ། ད་ཞུ་བ་པོའི་ངོས་ནས་ང་རང་ཚོ་འདི་ཞུ་ཡག་ཆ་རྐྱེན་ཚང་གི་ཡོད་མ། ད་མང་ཚོགས་སུ་འགྲེལ་བཤད་འགྲེལ་བརྗོད་བྱས་ཡོང་དུས་ཙང་ལ། ཤེས་རབ་སྙིང་པོ་ཟེར་ལབ་ཡོང་དུས་ཙང་ལ་དེ་ཆགས་ཀྱི་ཡོད་རེད་བ། ང་རང་ཚོ་ད་འབུམ་པོ་ཏི་12་འདུག་ག་ཤེས་མདོ་འཁོར་ལོ་བར་པ། འབུམ་ཟེར་དེ་འཁོར་ལོ་བར་པའི་ཚད་གཞི་བཞག་གི་རེད། དེ་ནས་རང་རྒྱུད་པའི་ལུང་འདྲ་པོ་ཡིན་ན་ཕར་ཕྱིན་སྐབས་ལ་ཡ་འབུམ་དེ་ངེས་དོན་གྱི་མདོ་ལ་བཞག་གི་རེད། རེད་བ། ངེས་དོན་གྱི་མདོ་ཡིན་ཟེར། སྟོང་ཉིད་དངོས་བསྟན་བསྟན་བྱ་གཙོ་བོ་བྱས་ནས་བསྟན་པའི་ཐེག་ཆེན་ཐུན་མོང་མ་ཡིན་པའི་མདོ། རེད་བ། ངེས་དོན་བྱས། ད་དེ་ལ་ ཨ་ནི་དྲང་དོན་གཅིག་བཞག་གི་རེད། དྲང་དོན་དེ་ཤེས་རབ་སྙིང་པོ་བཞག་གི་རེད། རང་རྒྱུད་པའི་ལུགས་ལ། ཐལ་འགྱུར་བའི་ལུགས་འདྲ་པོ་ཡིན་ན་ཤེས་རབ་སྙིང་པོ་ངེས་དོན་གྱི་མདོ་ལ་བཞག་རེད། དྲང་དོན་གྱི་མདོ་མ་རེད་ཟེར་བྱས་རེད་བ། འཁོར་ལོ་བར་པ་ལ་ངེས་དོན་གྱི་མདོས་ཁྱབ་ཟེར་བ་ཐལ་འགྱུར་བའི་ལུགས་ལ། དེ་ནས་དང་པོ་གཉིས་ལ་ད་དྲང་ངེས་ཀྱི་ཆ་ཐུགས་སུ་འཇུག་གི་རེད་བ། འདུག་བྱས་རང་རྒྱུད་པའི་ལུགས་འདྲ་པོ་ཡིན་ན་དང་པོ་གཉིས་དྲང་དོན་བྱས། བར་པ་ལ་དྲང་ངེས་ཀྱི་ཆ་གཉིས་བྱས། ངེས་དོན་དུ་འབུམ་ལྟ་བུ་དང་དེ་ནས་དྲང་དོན་ཤེས་རབ་སྙིང་པོ་བཞག་གི་རེད་ཟེར་བ། འདུག་སེ་རེད་བཞག་འཁོར་ལོའི་ང་རང་ཚོ་ཆོས་འཁོར་རིམ་པ་གསུམ་གྱི་ནང་ནས་ཤེས་རབ་སྙིང་པོ་དེ་ག་བར་འདུས་ཀྱི་རེད་ཟེར་ན་འཁོར་ལོ་བར་པའི་ནང་འདུས་རེད། ད་ཁོ་ཟབ་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ལབ་དུས་ཙང་ལ། འབུམ་འདུག་ག་འབུམ་པོ་ཏི་12་འདུག་ག་གླེགས་བམ་12། འབུམ་ཚུར་བསྡུས་ཡོང་དུས་ཙང་ལ་དེ་ནས་ཉི་ཁྲི་པོ་ཏི་གསུམ་ནང་འདུས་བཞག་རེད་རེད་བ། ཤེར་ཕྱིན་གྱི་མདོ། ཉི་ཁྲི་པོ་ཏི་གསུམ་ཚུར་བསྡུས་དུས་ཙང་ལ་8000་པ་བྱས་བྱས། པོ་ཏི་གཅིག་ནང་ཚུར་བསྡུས། 8000་པའི་ནང་དོན་དེ་ཤེས་རབ་སྙིང་པོ་བྱས་བྱས་ནི་དཔེ་སྟོང་ཤོག་གུ་3་4་ཅིག་རེད། ཡང་དེ་ནང་འདུས་བཞག་རེད། ད་གསུམ་པའི་ཤིན་ཏུ་ནས་རྩ་ཆེ་བ་རེད་རེད་བ། ཐབས་ཤེས་གཉིས་ཀྱི་ནང་ནས་དེ་ནས་ཤེས་རབ་ཀྱི་ཆ། དངོས་བསྟན་བསྟན་བྱའི་གཙོ་བོར་བྱས་ནས་བསྟན་པ་རེད་བ། ཤེས་རབ་ཀྱི་ཆ་དེ་ག་རེ་ཟེར་ན་ད་ང་རང་ཚོ་ཟབ་མོ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་རེད་བ། དེ་ནས་ཡུལ་ཅན་ཤེས་རབ་ཀྱི་ཕ་རོལ་ཕྱིན་པ་བྱས། ད་ཡུལ་ཤེས་རབ་ཕ་རོལ་ཕྱིན་པ་དེ་དེ་ནས་དེའི་ཡུལ་ཟབ་མོ་སྟོང་པ་ཉིད། ད་ཐལ་འགྱུར་བའི་ལུགས་འདྲ་བ་ཡིན་ན་སྟོང་པ་རང་བཞིན་མེད་པ་ཟེར་གི་རེད་བ། བྱས་ཙང་གནད་འགག་ཆེན་པོ་ད་ག་རང་བསྟན་ཤོར་བ་རེད། དེ་གནད་འགག་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སྡུག་བསྔལ་གྱི་རྩ་བ་གཅོད་བྱེད་ཀྱི་དེ་ནི་ལག་ཆ་ལྟ་བུ་སོང་ཙང་ཤེས་རབ་སྙིང་པོ་དེ་རེད་བ། གསུང་རབ་དེ་ག་རེ་ཟེར་གྱི་འདུག་ན་སྡུག་བསྔལ་གྱི་རྩ་བ་གཅོད་བྱེད་ཀྱི་གསུང་རབ་མཆོག་ཏུ་གྱུར་པ་རེད་བ། འོ་དེ་འདྲའི་ཅིག་སོང་ཙང་། ད་ཉན་རྒྱུ་བྱུང་བ་དེ་སྐལ་བ་བཟང་པོ་རབ་ཅིག་རེད། ང་རང་ཚོ་མ་བཤད་རྒྱུ་བྱུང་བ་སྐལ་བ་བཟང་པོ། ཉན་རྒྱུ་བྱུང་བ་སྐལ་བ་བཟང་པོ་རེད་ཟེར་མ་གཏོགས་ཅིག་གི་དེ་ནི་ཉན་པ་པོའི་ངོས་ནས། དེ་ནི་འགལ་རྐྱེན་སྣོད་ཀྱི་སྐྱོན་དེ་ཚོ་དང་བྲལ་ནས་མཐུན་རྐྱེན་ཚང་ཡོད་ན་ཡང་། འཆད་པ་པོའི་ངོས་ནས་མཐུན་རྐྱེན་དེ་ཚང་གི་ཡོད་མ། ད་ཡིན་ན་ཁོ་སྐབས་དང་དུས་རབ་ཅིག་སོང་ཙང་དེ་འདྲའི་འདྲ་ཡིན་པ་རེད། ང་ཚོ་སོ་སོ་མ་འགྲེལ་བརྗོད་ར་བོ་བྱེད་རྒྱུ་བྱས་རེད་བ། གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད། ད་ཤེས་རབ་སྙིང་པོ་ཟེར་བྱས་བྱས་དེ་འདྲ་མ་དོན་མཐོང་གི་རེད། སྙིང་པོ་ཟེར་གྱི་འདུག་ག་ཤེས་རབ་སྙིང་པོ་ཟེར་བྱས་ཤེས་རབ་ཀྱི་དོན་དག་སྙིང་པོའི་དོན་དག་ད་གནད་འགག་ཆེ་ཤོས་ཆགས་ཀྱི་ཡོད་རེད། ངེས་འབྱུང་རྒྱུད་ལ་སྐྱེས། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། གང་ལ་གང་འཚམ་གྱི་རྟོགས་པ་ཚད་དང་ལྡན་པ་རང་རྒྱུད་ལ་ཐོབ་ཡོད་ན་ཡང་། སྐྱེས་ཡོད་ན་ཡང་། དེ་ནི་ཡུམ་ཤེས་རབ་སྙིང་པོའི་དངོས་བསྟན་ཟབ་མོ་སྟོང་པ་ཉིད་ཟེར་བཞིན་འདུག་ག་དེ་རྟོགས་པའི་ཤེས་རབ་རང་རྒྱུད་ལ་མི་སྐྱེ་བས་ན་སངས་རྒྱས་ཀྱི་ཐབས་ཤེས་ཡོད་མ། སངས་རྒྱས་ཀྱི་ཐབས་ཤེས་ཕར་བཞག་ནས་དེ་ནི་ཐར་པ་ཐོབ་ཡག་གི་ཐབས་ཤེས་ཡོད་མ། རེད་བ། དེ་ནི་སྟོང་ཉིད་མངོན་སུམ་དུ་མ་རྟོགས་ན་སྲིད་པའི་རྩ་བ་བཅད་ཐུབ་ཀྱི་མ་རེད་བ། སྲིད་པའི་རྩ་བ་མི་ཆོད་ན་ཨ་ནི་ཐར་པ་ཐོབ་ཐུབ་ཀྱི་མ་རེད་བ། དེ་འདྲ་སོང་ཙང་ད་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་རེད་བ། སྲིད་པ། འཁོར་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཨོ་ད་དུང་གང་ག་མིང་གི་རྣམ་གྲངས་འདྲ་བོ་ཅིག་རེད་བ། ཁོ་འགོག་པ་ལ་འགོག་བྱེད་ཀྱི་ཐབས་ཡོད་ན་མེད་ན་དེ། དེ་ཚོ་ག་རེ་ཟེར་ལབ་དུས་ཙམ་ལ་ད་ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ་རེད་བ། དེ་ཆགས་ཀྱི་ཡོད་རེད། ཐབས་ཤེས་གཉིས་ཀྱི་ནང་ནས་ཤེས་རབ་ཀྱི་ཆ་དེ་བྱས། དེ་རང་རྒྱུད་ལ་ནམ་སྐྱེས་པའི་ཚེ། ཨ་ནི་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་པའི་དགོས་པ་གང་ཟག་ཅིག་ལ་གྲུབ་པ་ཡིན་ཟེར་ང་ཚོ་ལམ་གཙོའི་ནང་ཐུབ་པ་ལ་ཡོད་བ། ཨོ་ད་དེ་འདྲའི་རེད་ཤག་ད་གཉིས་པ་དངོས་བསྟན་ཤེས་རབ་སྙིང་པོ་འཆད་ཡོང་དུས་ཙམ་ལ། མདོ་དངོས་བཤད་ཡོང་དུས་ཙམ་ལ་དེ་རེད་ཤག་ང་རང་ཚོ་འདི་ལ། མཚན་དོན་དང་གཞུང་དོན་བྱས། ད་མཚན་དོན་དེ་རྒྱ་གར་སྐད་དུ་བྷ་ག་བ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲི་ད་ཡ་ཟེར་བྱས། ཨོ་ད་དེ་རེད། དེ་བོད་སྐད་དུ་ཚུར་བསྒྱུར་བ་ཡིན་ན་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར་བ་ཞེས་བྱ་ཞིང་། ད་འདི་དེ་ག་རེ་ཟེར་ན་མདོ་འདིའི་མཚན་རེད་བ། དེ་རེད། དཔེ་ཆ་ཆུང་ཆུང་ཞིག་འདུག་ག་དེའི་མཚན་ནི་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཤེས་རབ་སྙིང་པོ་ཟེར་གྱི་རེད་ཟེར་བ། ཤེས་རབ་སྙིང་པོ་ཟེར་བྱས་དེ་བོད་སྐད་རེད་བ། རྒྱ་སྐད་བྱས་ན་དེ་ནས་བྷ་ག་བ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲི་ད་ཡ་ཟེར་རེད་ཤག་དེ་ནས་དེ་འདུག་ག་ང་རང་ཚོ། བྷ་ག་བ་ཏི་ཟེར་དུས་དེ་ནི་བཅོམ་ལྡན་འདས་མ་ཟེར་གྱི་ཡོད་རེད། རེད་བ། བཅོམ་ལྡན་འདས་མ་ཟེར་བྱས་བྷ་ག་བ་ཏི་ཟེར་ན། པྲཛྙཱ་ཟེར་དུས་དེ་ནི་ཤེས་རབ་བྱས། པཱ་ར་མི་ཏཱ་ཟེར་དུས་དེ་ནི་ཕ་རོལ་ཏུ་ཕྱིན་པ་རེད། རེད་བ། ཧྲི་ད་སྙིང་པོ་ཡིན་པ་རེད། ཧྲི་ད་སྙིང་པོ་ཟེར་བྱས་སྔགས་ཀྱི་དོན་ཚུར་བཀྲོལ་ཡོང་དུས་ཙམ་ལ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར་བ་ད་ཐུགས་སུ་རེད་ཤག་རེད་བ། ཡ་བསམ་མཚམས་སྦྱར་བ་ཡིན་ཟེར་གྱི་རེད་བ། ཐུགས་སུ་བྱས། ད་འདི་མདོ་འདིའི་མཚན་འདིར་ད་ང་རང་ཚོ་རེད་བ། མཚན་སྨོས་པའི་དགོས་པ་ག་རེ་ཡོད་རེད་ཟེར་ན། དེ་ནི་མིང་མ་བཏགས་ན་མདོ་གང་ཡིན་བརྟོལ་མེད་པའི་ཕྱིར། མིང་ཐོག་མར་སྨོས་པ་ཡིན་ཟེར་བྱས་ཐུགས་སུ་རེད་བ། དཔེ་ཆ་ལ་མིང་འདུག་ག་ང་རང་ཚོ་དཔེ་ཆ་གང་དང་གང་ཡིན་ཀྱང་མིང་ཡོད་རེད་བ། དེ་མིང་ཅིག་ཡོད་ཡིན་པ་རེད། མིང་དེ་ལ་མཚན་ཟེར་གྱི་རེད། མཚན་དེ་དང་དེ་སྨོས་དགོས་པའི་རྒྱུ་མཚན་ག་རེ་ཟེར་ལབ་དུས་ཙམ་ལ། ཨ་ནི་མིང་དེ་མ་བཏགས་པ་ཡིན་ན་ཨ་ནི་གཞུང་ག་རེ་ཡིན་མིན་དེ་ནི་མགོ་ཚོས་ཁ་ཡོད་མ་རེད། བརྟོལ་མེད་པའི་ཕྱིར་ངེས་པ་རྙེད་ཐུབ་ཀྱི་མ་རེད། ཨོ་དེ་གཞུང་དེ་ག་རེ་ཡིན་མིན་མིང་ཁོ་ངོས་འཛིན་ཐོབ་ཡག་གི་ཆེད་དུ་དེ་ནས་མགོ་དེ་མཚན་དེ་སྨོས་པ་ཡིན་ཟེར་བྱས་རེད་བ། ཐུགས་སུ་རེད་ཤག་དེ་ནི་སྙིང་པོ། ད་སྙིང་པོ་ཟེར་ཡ་དེ་ངེས་དགོས་དགོས་བ། ད་ང་རང་ཚོ་ཤེས་རབ་སྙིང་པོ་ཟེར་གྱི་འདུག་ག་ཤེས་རབ་ཟེར་བྱས། ད་ཤེས་རབ་དེ་ལ་ ཐོག་མར་འདྲེན་ཡོང་དུས་ཙམ་ལ་ང་རང་ཚོའི་ཡུལ་གྱི་ཤེས་རབ་དང་ཡུལ་ཅན་ཤེས་རབ་ཟེར་རབ་དེ་འདྲས་རེད་བ། ཡུལ་ཤེར་ཕྱིན་དང་ཡུལ་ཅན་ཤེར་ཕྱིན་ཟེར་རབ་དེ་འདྲས། ད་ག་ནང་བཞིན་འགྲེལ་བརྗོད་བྱས་ན་དེ་ནས་ལམ་ཤེར་ཕྱིན་གཞུང་ཤེར་ཕྱིན་འབྲས་བུ་ཤེར་ཕྱིན་བཅས་ཤེར་ཕྱིན་དེ་ལ་མང་པོ་བཞག་གི་འདུག་ག་འདུག་སེ་རེད་བཞག་དེ་ནས་སྙིང་པོ་ཤེས་རབ་ཟེར་གི་འདུག་ག་ཤེས་རབ་ཟེར་བྱས་ཐབས་ཤེས་གཉིས་ནང་ནས་ཤེས་རབ་ལ་ངོས་འཛིན་བྱས་ན་འགྲིག་གི་རེད། དེ་ནས་འཛིན་སྟངས་ཀྱི་ཡུལ་ཟེར་ན་མི་འདུག་ད་དངོས་ཀྱི་ཡུལ་ལྟེ་བ་དེ་ག་རེ་ཟེར་ན་ཟབ་མོ་སྟོང་པ་ཉིད་རེད་ཟེར། དེ་ལ་ཡང་ཤེས་རབ་ཀྱི་མིང་བཏགས་ཀྱི་རེད་ཟེར་བྱས་རེད་བ། ཤེས་རབ་ཟེར་རེད་བ། འོ་དེ་བསྟན་གྱི་ཡོད་པ་སོང་ཙང་དེ་རེད་རེད་བ། བརྗོད་བྱ་ཟབ་མོ་སྟོང་པ་ཉིད། དེ་བསྟན་པའི་ཆ་ནས་དེ་ནི་ཤེས་རབ་ཟེར་བྱས། ད་སྙིང་པོ་ཞེས་བརྗོད་པའི་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་ནི་ང་རང་ཚོ་ལུས་ཀུན་ལ་ཁྱབ་པའི་རྣམ་ཤེས་གཅིག་ཏུ་གནས་ས་དེ་ལ་སྙིང་ཟེར་གྱི་རེད་ཟེར་བ། ལུས་ཀུན་ལ་ཁྱབ་པའི་རྣམ་ཤེས། དེ་ནི་མགོ་ནས་རྐང་པའི་རྩེའི་བར། ཡང་ན་དེ་ནས་སྒོ་ལྔའི་རྣམ་ཤེས་ལ་སོགས་པ་དེ་ཚོ་གང་ག་གཅིག་ཏུ་གནས་ས་དེ་ག་རེ་ཟེར་ན་སྙིང་རེད་ཟེར་བ། ལུས་ཀུན་ལ་ཁྱབ་པའི་རྣམ་ཤེས་གཅིག་ཏུ་གནས་ས་འདུས་ས་སྙིང་རེད་ཟེར་བྱས། འོ་དེ་ནང་བཞིན་གྱི་དེ་ནས། དེ་རེད་བ། ང་རང་ཚོ་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་དོན་ཐམས་ཅད་གཅིག་ཏུ་འདུས་པ་རེད་བ། འདིར་འདུས་པས་ན་ཨ་ནི་འདི་ལ་ཡང་སྙིང་པོ་ཞེས་སྙིང་གི་མིང་བཏགས་ཡ་འོ་ཐུགས་སུ་རེད་བཞག་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་བརྗོད་དོན་ནང་དོན་འདིའི་ནང་དུ་འདུས་པ་ཡིན་པ་རེད། རེད་བ། ཐམས་ཅད་འདིར་འདུས་པས་ན་དེ་ནི་སྙིང་པོ་ཟེར་བྱས། འོ་ད་ཐུགས་སུ་ཤེས་རབ་སྙིང་པོ་ཟེར་ཡག་གི་དོན་ཐུགས་སུ་རེད་ད་ང་རང་ཚོ་རེད་བ། མདོའི་ཡང་མདོ་ཟེར་གྱི་འདུག་ག་མདོའི་ཡང་སྙིང་ངེ་ཟེར་གྱི་ཡོད་རེད། སྙིང་པོ་ཟེར་གྱི་ཡོད་རེད། འོ་དོན་དག་ཐུགས་སུ་རེད་ཤག་སྙིང་ཟེར་བྱས་བྱས་ལབ་ཡག་གི་སྙིང་པོ་ཟེར་བ། ཤེས་རབ་སྙིང་པོ་ཟེར་བྱས། ཡུམ་རྒྱས་འབྲིང་བསྡུས་གསུམ་གྱི་དེ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཆ་ཚང་བ་གཅིག་ཏུ་འདིར་འདུས་པས་ན་དེ་ནི་སྙིང་པོ་ཟེར་བྱས་རེད་བ། ཤེས་རབ་སྙིང་པོ་ཟེར་ལབ་འདུག་ཙམ་ལ་འདུག་བྱས། ད་དེའི་ནང་ནས་ང་རང་ཚོ་འདི་གཅིག་ཤེས་དགོས་ཀྱི་འདུག་ག་དེ་ནི། ད་ཤེས་རབ་སྙིང་པོ་གསུང་པ་པོ་དེ་སུ་རེད་ཟེར་ན་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་བྱས་རེད་བ། བཅོམ་ལྡན་འདས་ཀྱིས་ཤེས་རབ་སྙིང་པོ་གསུངས་པ་ལ་དགོས་པ་ག་རེ་ཡོད་རེད་ཟེར་ལབ་ཡོང་དུས་ཙམ་ལ། ད་ཕྱོགས་གཅིག་ནས་བཅོམ་ལྡན་འདས་ཀྱི་དགོངས་པ་ཐམས་ཅད་མདོ་འདིའི་ནང་ལ་འདུས་པ་ཡིན་ཟེར་གྱི་ཡོད་རེད། ཤེས་རབ་སྙིང་པོ་ནང་ལ་འདུས་པ་རེད་ཟེར་བྱས། འདིའི་ནང་ལ་མ་འདུས་པ་མེད་ཟེར། འདི་ག་རེ་ཟེར་ན་ཁུངས་གཏུགས་ས་དེ་ང་རང་ཚོ་རྟེན་འབྲེལ་བསྟོད་པ་འདུག་ག་ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་དེ་ཡང་མྱ་ངན་འདའ་བྱེད་དེ། ཞི་འགྱུར་མིན་མཛད་ཁྱོད་ལ་མིན་ཟེར་བྱས། ད་གཙོ་བོ་ཚོས་ཆོས་གསུང་གི་ཡོད་ན་རེད། རེད་བ། མཉམ་པར་བཞག་གི་ཡོད་ན་རེད། དེ་དམིགས་ཡུལ་རབ་དེ་ག་རེ་ཟེར་ལབ་དུས་ཙམ་ལ། དེ་ནི་སྡུག་བསྔལ་སྤངས་པའི་སྤངས་པ་ཞི་བ་མི་གནས་པའི་མྱང་འདས་ཐོབ་པའི་ཐབས་སུ་གསུངས་པ་ཤ་སྟག་ཡིན་ཟེར་གྱི་ཡོད། ད་བཅོམ་ལྡན་འདས་ཀྱིས་ཆོས་གང་འདྲ་ཞིག་གསུངས་པ་ཡིན་ན། བྱས་ཙང་ཤེས་རབ་སྙིང་པོ་དེ་ཡང་དེ་ནི་གཙོ་བོ་དེ་རེད། རེད་བ། འཁོར་བ་འཁོར་བྱེད་ཀྱི་རྒྱུ། རྩ་བ། བདེན་འཛིན་མ་རིག་པ། དེ་སྤོང་བྱེད་ཀྱི་ཐབས། འོ་ད་འདུག་སེ་རེད། འདུག་སེ་བྱས་རེད་བ། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ་ཟེར་གྱི་འདུག་བ། སྟོན་པ་བཅོམ་ལྡན་འདས་ཁྱེད་རང་གིས་ག་རེ་གསུངས་པ་ཡིན་ན། ཨ་ནི་རྟེན་འབྱུང་གི་གཏམ་རྨང་གཞི་བྱས་པའི་ཐོག་ནས་གསུངས་པ་ཤ་སྟག་རེད་ཟེར་བ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་བྱས། ད་འདི་སྟོན་པའི་ཁྱད་ཆོས་ཅིག་རེད་བ། ནང་པའི་སྟོན་པའི་ཁྱད་ཆོས་རེད། རེད་བ། སྟོན་པའི་ནང་ནས་རྟེན་འབྲེལ་སྟོན་ཟེར་བྱས། ཤེས་རབ་ནང་ནས་རྟེན་འབྲེལ་ཤེས་ཟེར་བྱས། ད་བསྟན་བཅོས་ཀྱི་ནང་ནས་སྟོང་པ་རྟེན་འབྱུང་སྟོན་པ་དེ་ད་བསྟན་བཅོས་མཆོག་ཏུ་གྱུར་པ་ཅིག་ཆགས་ཀྱི་ཡོད་རེད་བ། འདུག་སེ་བྱས། ད་དེ་ཡང་ག་རེ་ཟེར་ན། མྱ་ངན་འདའ་བྱེད་དེ། ཞི་བ་མི་གནས་པའི་མྱང་འདས་ཐོབ་པའི་ཕྱིར་སུ། ཨ་ནི། སེམས་ཅན་ཐམས་ཅད་རེད་བ། ཞི་བ་མི་གནས་པའི་མྱང་འདས་ཐོབ་པར་བྱ་བའི་ཕྱིར་གསུངས་པ་མ་གཏོགས། ཨ་ནི། དམིགས་ཡུལ་གཞན་ག་གེ་ཡོད་མ་རེད་ཟེར་བ། ཞི་འགྱུར་མིན་མཛད་ཁྱོད་ལ་མེད་ཟེར་གྱི་འདུག་ག་འོ་ད་བཅོམ་ལྡན་འདས་ཀྱི་དགོངས་པ་གཙོ་བོ་ག་རེ་ཟེར་ན། སེམས་ཅན་དེ་ནི་མྱ་ངན་ལས་འདས་པའི་ཐབས་འབའ་ཞིག་སྟོན་པ་དེ་ཡིན་ཟེར་བྱས། ད་མྱ་ངན་ལས་འདས་པ་ལ་འཁོར་བ་ལས་གྲོལ་ན་ཅི་མ་རུང་སྙམ་པའི་དེ་ནི་ཐབས་ཀྱིས་ཀུན་ནས་བསླངས་ཏེ་ནི་ང་རང་ཚོ་ཤེས་རབ་ཀྱི་ཆ་དེ་གསུངས་པ་ཡིན་ཟེར། ད་འདུག་སེ་ལབ་ན་འགྲིག་གི་ཡོད་རེད་པ། དེ་ནས་མྱ་ངན་ལས་ད་དེ་ལ་དེ་ཤེས་དགོས་འདུག་ང་རང་ཚོ་མྱ་ངན་ལས་འདས་པར་བྱེད་པའི་ཐབས། འདའ་བྱེད་ཀྱི་ཐབས་ག་རེ་ཟེར་ན། དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ཟེར་བྱས། རེད་པ། དེ་ནས་ད་མྱ་ངན་ལས་འདའ་མཁན་དེ་སུ་རེད་ཟེར་ན། མྱ་ངན་ལས་འདས་པའི་ཐབས། སྟོང་ཉིད་རྟོགས་པའི་ཤེས་རབ། རེད་པ། ཟབ་མོ་སྟོང་པ་ཉིད་བསྟན་པའི་གཞུང་། འོ་ད་དེ་ཚོ་ཤ་སྟག་རེད། རེད་པ། མྱ་ངན་ལས་འདས་པའི་ཐབས་བསྟན་ཡོད་ན་མྱ་ངན་ལས་འདའ་མཁན་སུ་རེད་ཟེར་ན། ནམ་རྒྱུན་ང་ཚོ་ངོས་འཛིན་ག་རེ་བྱེད་ཀྱི་ཡོད་རེད། མྱ་ངན་ལས་འདའ་མཁན་གང་ཟག་ཡིན་ཟེར་གྱི་རེད་པས། གདགས་གཞི་ཕུང་པོ་ལྔ་པོ་གང་རུང་བརྟེན་ནས་བཏགས་པའི་ང་དེ་ཡིན་ཟེར་ཏེ་དེ་ལ་གོ་རྒྱུ་ཞེ་དྲག་མེད་པ་ཆགས་འགྲོ་གི་རེད་པ། རེད་པ། མྱ་ངན་ལས་འདའ་མཁན་དེ་སུ་རེད་ཟེར་ན། རེད་པ། མྱ་ངན་ལས་འདའ་མཁན་ངོ་མ་དེ་སེམས་ཅན་གྱི་སེམས་ཀྱི་ཆོས་ཉིད་ལ་བཞག་དགོས་ཀྱི་ཡོད་རེད་ཟེར་བ། མྱ་ངན་ལས་འདའ་མཁན་དེ། ཐལ་འགྱུར་བའི་ལུགས་འདྲ་བ་ཡིན་ན་མྱང་འདས་སྟོང་ཉིད་ཡིན་ཟེར་གྱི་རེད་པ། མྱང་འདས་སྟོང་ཉིད་རེད། བྱས་ཙང་མྱ་ངན་ལས་འདས་པའི་ ཐབས་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་བྱས། མྱ་ངན་ལས་འདས་མཁན་ངོ་མ་དེ་ག་རེ་ཟེར་ན་སེམས་ཅན་གྱི་སེམས་ཀྱི་ཆོས་ཉིད་ཡིན་ཟེར་དེ་བཤད་དགོས་ཀྱི་ཡོད། ད་ང་རང་ཚོ་རེད་བ། སེམས་ཅན་གྱི་སེམས་ཀྱི་ཆོས་ཉིད་དེ་ལ་དེ་ནི་དེ་བཞིན་གཤེགས་པའི་སྙིང་པོ་ཟེར་གྱི་འདུག་ག། ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་རེད། སེམས་ཀྱི་ཆོས་ཉིད་དེ་ལ་རང་བཞིན་གནས་རིགས་ཟེར་གྱི་རེད། རེད་བ། རིགས་ཟེར་གྱི་འདུག་ག། འོ་དེ་ཤེས་དགོས་ཀྱི་ཡོད་རེད། ད་མྱ་ངན་ལས་འདས་མཁན་སུ་རེད་ཟེར་ན་སེམས་ཅན་རེད་ཟེར་ལབ་བཞག་པས་ཕན་ཐོགས་ཀྱི་མི་འདུག་ག། སེམས་ཅན་གྱི་སེམས་ཀྱི་ཆོས་ཉིད་དེ་རེད་ཟེར། མྱ་ངན་ལས་འདས་དགོས་མཁན་དེ། དེ་ནི་མྱང་འདས་ཀྱི་སར་འགྲོ་བ་ལ་ཐབས་གཙོ་བོ་ག་རེ་བསྟན་ཡོད་རེད་ཟེར་ལབ་དུས་ཙམ་ལ་དེ་ནི་གཙོ་བོ་ག་རེ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད་ཟེར་རེད་བ། མྱ་ངན་ལས་འདས་པའི་ཐབས། འོ་ད་འདུག་སེ་རེད་ཤག་རེད་བ། མདོར་བསྡུ་ན་དེ་རེད། ང་རང་ཚོ་མདོ་རྒྱུད་ནས་གསུངས་པ་ཐམས་ཅད་སེམས་ཅན་གྱི་སེམས་ཀྱི་དྲི་མ་སྦྱོང་བར་གསུངས་པ་ཤ་སྟག་ཡིན་པས། དེ་ལྟར་གོ་ན་དེ་ནི་བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་ཚད་ཀྱང་བཞག་ཆོག་གི་རེད་ཟེར། དེ་འདྲས་འདུག་ག་དཔེ་ཆའི་ནང་ལ་ཡང་རེད་བ། དེ་ཚོ་ཡིན་གཅིག་ངེས་དགོས་ཀྱི་ཡོད་རེད་ད་ང་རང་ཚོ། རེད་བ། མདོ་དང་རྒྱུད་བཀའ་བསྟན་གསུང་རབ་ཐམས་ཅད་ཀྱི་སྙིང་པོ་རབ་ག་རེ་དེ་ནི་དགོངས་པ་རབ་ལྟེ་བ་ག་རེ་ཟེར་ན་དེ་ནི། སེམས་ཅན་གྱི་སེམས་ཀྱི་དྲི་མ་སྦྱོང་བའི་ཐབས་སུ་གསུངས་པ་ཤ་སྟག་རེད་ཟེར་ཏེ་གསུངས་པའི་ཐབས་རབ་དེ་སེམས་ཀྱི་དྲི་མ་སྦྱོང་བ་རེད་བ། སེམས་ཀྱི་དྲི་མ་སྦྱོང་བ་དེའི་ཚེ་ཨ་ནི་སེམས་ཀྱི་ཆོས་ཉིད་དེ་དེ་ནི་མྱ་ངན་ལས་འདས་པའི་གོ་འཕང་ཐོབ་སོང་བ་རེད་ཟེར། འདུག་སེ་ཡིན་པ་རེད། ད་དེ་ལྟ་བུ་ཞིག་གོ་ན་ཨ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་དོན་ཡང་དེ་ནས་སླེབས་ཡོང་གི་རེད་ཟེར་བ། གསུང་རབ་ཐམས་ཅད་ཡི་གེ་སྣ་གཅིག་ཚུན་ཆད་རེད་བ། སེམས་ཅན་མྱ་ངན་ལས་འདས་པའི་ཆེད་དུ་གསུངས་པ་ཤ་སྟག་གོ་བ་ཡིན་ན་ཨ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་དེ་ཡོང་གི་རེད་ཟེར། ད་དེ་ང་ཚོ་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། དེའི་ཆེད་དུ་དེ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་སྟོང་ཉིད་རྟོགས་པའི་ཤེས་རབ་ལས་སྐྱེས་པའི་ཕྱིར། དེ་ནི་ཤེས་རབ་དེ་ལ་མ་དང་ཡུམ་གྱི་ཐ་སྙད་བྱས་པ་ཡིན་ཟེར་བྱས། བཅོམ་ལྡན་འདས་མའང་ཟེར་གྱི་འདུག་ག། མ་ཟེར་ཡ་རུ་དེ་རེད་བ། བཅོམ་ལྡན་འདས་མ་ཟེར་བྱས། ཤེས་རབ་སྙིང་པོ་མར་འདོན་ཡོང་དུས་ཙམ་ལ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་སླེབས་ཀྱི་འདུག་ག། བྱས་ཙང་ཤེས་རབ་ཀྱི་ཆ་དེ་ལ་དེ་ནི་མ་དང་ཡུམ་གྱི་ཐ་སྙད་བྱས་པ་ཡིན་ཟེར། དེའི་དོན་དག་རབ་དེ་དེ་རེད་ཤག་ང་རང་ཚོ། ཤེས་རབ་ཀྱི་ཆ་དེ་ལ་ཡུམ་གྱི་ཐ་སྙད་བྱས། ཐབས་ཀྱི་ཆ་དེ་ལ་དེ་ནི་ཡབ་ཀྱི་ཐ་སྙད་བྱེད་ཀྱི་ཡོད་ཡིན་པ་རེད། རེད་བ། ཡབ་ཀྱི་ཐ་སྙད་བྱེད་ཀྱི་རེད་ཟེར། ཐབས་ཤེས་གཉིས་རེད་བ། གཙོ་བོ་ཐབས་ཤེས་གཉིས་ལ་བརྟེན་ནས་འགྲོ་དགོས་ཀྱི་ཡོད་རེད། འདུག་སེ་བྱས། དེ་ནི་ཤེས་རབ་ཀྱི་ཆ་དེ་ལ་མ་དང་ཡུམ་གྱི་ཐ་སྙད་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ལབ་དུས་ཙམ་ལ། དེ་ནི་ཤེས་རབ་ཀྱི་ཆ། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ། དེ་ལ་ཡུམ་ཟེར་གྱི་རེད། ཡུམ་ཡིན་པའི་རྒྱུ་མཚན་ག་རེ་ཟེར་གྱི་འདུག་ན། དེ་ནི་མ་ལས། དེ་ནི་བུ་ཐམས་ཅད་འབྱུང་གི་ཡོད་རེད་ཟེར་བྱས། བུ་ཐམས་ཅད་ཟེར་དེ་ང་ཚོ་དེ་རེད་ད། ད་རིགས་ཀྱི་ཐོག་ནས་བཤད་པ་རེད་བ། རྒྱ་ཡི་རིགས། བོད་ཀྱི་རིགས། ཕྱི་རྒྱལ་གྱི་རིགས། ད་རིགས་ག་རེ་ཟེར་གྱི་ཡོད་ན། དེ་ནི་མ་ལས་ཡོང་གི་ཡོད་རེད་ཟེར་བྱས། རེད་བ། དེ་དཔེ་བླངས་རེད། རེད་བ། ཐབས་ཀྱི་ཆ་དེ་ལ། ག་རེ་ཟེར་འདི་ཤེས་རབ་ཀྱི་ཆ་དེ་ལ་མ་དང་ཡུམ་ཟེར་གྱི་ཡོད་རེད་ཟེར་བྱས། དེ་ལས་དེ་ནི་བུ་ཐམས་ཅད་འབྱུང་བ་དེ་བཞིན་དུ་མ་ལས། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་སྲས། ཉན་ཐོས་དགྲ་བཅོམ་པ། རང་རྒྱལ་དགྲ་བཅོམ་པ། ཐེག་ཆེན་དགྲ་བཅོམ་པ་གསུམ་ཀ་ཡོང་གི་ཡོད་རེད། དོན་དག་འོ་དེ་རེད་ཤག་ང་རང་ཚོ་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ་དེ་ནི་འཕགས་པ་ལ་སྟོང་ཉིད་མངོན་སུམ་དུ་རྟོགས་པས་ཁྱབ་ཟེར་བྱས། ཐལ་འགྱུར་བའི་ལུགས་ལ་དེ་ཟེར་གི་རེད་བ། འཕགས་པ་ཡིན་སྟོང་ཉིད་མངོན་སུམ་དུ་རྟོགས་པས་ཁྱབ་ཀྱི་རེད་ཟེར་བྱས། བྱས་ཙང་དགྲ་བཅོམ་པ་ཡིན་ནའི་སྟོང་ཉིད་མངོན་སུམ་དུ་རྟོགས་པས་ཁྱབ་ཀྱི་རེད། བྱས་ཙང་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་ཨ་ནི་ཉན་ཐོས་དགྲ་བཅོམ་པ་ཡང་སྐྱེ་གི་རེད། རང་རྒྱལ་དགྲ་བཅོམ་པ་ཡང་སྐྱེ་གི་རེད། ཐེག་ཆེན་དགྲ་བཅོམ་པ་ཡང་སྐྱེ་གི་རེད་ཟེར་བྱས། ཡུམ་ལས་དེ་ནི་རིགས་སྣ་ཚོགས་པའི་བུ་འབྱུང་བ་དེ་བཞིན་དུ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་ཨ་ནི་ཐེག་པ་ཆེ་ཆུང་གི་དེ་ནི་སྲས་གསུམ་ཀ་ཡོང་གི་ཡོད་རེད་ཟེར་བྱས། ད་ཐབས་ཀྱི་ཆ་དེ་ལ་ཕ་ཞེས་བཏགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཕ་རིགས་གང་ཡིན་ལས་བུ་དེ་མ་གཏོགས་ཅིག་གི་ཕ་རིགས་གཞན་ཞིག་ལས་བུ་རིགས་གཞན་ཞིག་མི་འབྱུང་བ་རེད་ཟེར། དེ་ང་ཚོ་དེའི་གོང་དུ་བ་ལ་ལབ་ཚར་བ། བྱས་ཙང་ད་ཐབས་བྱང་ཆུབ་ཀྱི་སེམས་འམ་སྙིང་རྗེ་ཆེན་པོ་འདུག་ག། དེ་ལས་དེ་ནི་གཙོ་བོའི་སྲས་ག་རེ་ཡོང་གི་རེད་ཟེར་ན། སྲས་དེ་ནི་ཐེག་པ་ཆེན་པོ་དགྲ་བཅོམ་པ་ཁོ་ན་རེད། རེད་བ། ཐེག་ཆེན་གྱི་བྱང་ཆུབ་ཁོ་ན་མ་གཏོགས་ཅིག་གི་ཨ་ནི་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ང་རང་ཚོའི་ཉན་ཐོས་དང་རང་རྒྱལ་དེ་ཡོང་གི་ཡོད་མ་རེད། དཔེ་ཆའི་ནང་འདུག་སེ་འདུག་ག། ད་རྩོད་པ་རབ་རྩོད་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་དེ་ནི་ཉན་རང་མི་འབྱུང་བར་ཐལ་ཟེར་ལབ་ཆོག་གི་རེད་བ། འབྱུང་གི་རེད་མ་རེད་ཟེར་ན། འབྱུང་གི་རེད་བས། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་དེ་ནི་ཉན་ཐོས་དང་རང་རྒྱལ་ཡོང་གི་རེད་ཟེར། ཡོང་གི་ཡོད་ན། ཨ་ནི་བྱང་ཆུབ་ཀྱི་སེམས་དེ། ཕ་དང་འདྲ་བ་མ་རེད་པས་ད། ཕ་གང་ཡིན་ལས་བུ་དེའི་རིགས་མ་གཏོགས་ཅིག་དེ་ནི་རིགས་གཞན་མི་འབྱུང་བ་རེད་བ། རེད་བ། བྱང་ཆུབ་ཀྱི་སེམས་ལས་སྲས་ག་རེ་ཡོང་གི་རེད་ཟེར་ན་ཐེག་ཆེན་དགྲ་བཅོམ་པ་རེད་བ། ཐེག་ཆེན་གྱི་བྱང་ཆུབ་ཁོ་ན་མ་གཏོགས་ཅིག་གི་བྱང་ཆུབ་གཞན་མི་འབྱུང་བ་ཡོད་ཅེས། འབྱུང་གི་ཡོད་ན་ཨ་ནི་ཕ་ཐབས་དང་ད་ལྟ་དེ་འདུག་ག། ཐབས་ཤེས་གཉིས་ལ་ཡང་ཡབ་དང་ཡུམ་ཟེར་བྱས་མིང་བཏགས་དགོས་པ་དེ་ག་རེ་ཟེར་ན། འབྱུང་དེ་བརྒྱུད་ནས་བྱུང་བའི་ཕྱིར་ཟེར་གྱི་ཡོད་རེད། ད་བསམ་དུས་བཏང་རེད་བ། བརྒྱུད་ནས་ཡོང་བ་རེད་དེ་ཟེར་བས། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སངས་རྒྱས་འཁྲུངས། སངས་རྒྱས་ཀྱིས་ཆོས་གསུངས། ཨ་ནི་ཉན་ཐོས་བྱུང་རང་རྒྱལ་བྱུང་ད་བསམ་དེ་བཏང་བཞག་རེད་བ། དེ་བཏང་ཡོད་ཀྱི་རེད་བ་ཁོང་ཚོ། བརྒྱུད་ནས་བྱུང་གི་ཡོད་ན་དེ་ནི་མདུན་གྱི་དམ་བཅའ་བ་ལ་བརྟེན་ནས་ཉན་ཐོས་དང་རང་རྒྱལ་བྱུང་བ་དང་དེ་བྱུང་སྲིད་ཀྱི་རེད། རང་རྒྱལ་དགྲ་བཅོམ་པ་དང་ཉན་ཐོས་དགྲ་བཅོམ་པ། ད་ཁོ་རྒྱུད་མ། དེ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་རེད་བ། རེད་བ། ཨ་ནི་འདུག་སེ་བྱས་ན་གང་ག་ཡོང་སྲིད་རྒྱུ་ཁེལ་གྱི་འདུག་བ་བྱས་ན། རེད་བ། ཐེག་པ་གསུམ་ཀའི་བྱང་ཆུབ་འགྲུབ་ཀྱི་རེད། རེད་བ། ད་ལྟ་ང་ཚོ་དཔེ་ཆའི་ནང་བྱས་ན་འདུག་སེ་འདུག་ག་བྱང་ཆུབ་ཀྱི་སེམས་ནི་དེ་ནི་ཐེག་ཆེན་གྱི་བྱང་ཆུབ་ཁོ་ན་འབྱུང་བ་ལས་བྱང་ཆུབ་གཞན་འབྱུང་གི་མ་རེད་ཟེར་བྱས། ད་ཁོ་རིམ་པས་མར་དེད་སོང་བས་ན་ད་དེ་ནི་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སངས་རྒྱས་རེད་བ། སངས་རྒྱས་ཀྱི་ཆོས་གསུངས་ཨ་ནི་ཉན་ཐོས་རང་རྒྱལ་དེ་འདྲ་ཡོང་གི་རེད་འདུག་སེ་རེད་བ། རེད་བ། ད་དེ་རྩོད་པ་ལབ་ཡག་ཡོད་ཡིན་པ་རེད། ཡིན་ནའང་འདི་ནི་མ་ང་རང་ཚོ་ཤེས་རབ་ཀྱི་ཆ་དེ་ལ་ཡུམ་དང་ཐབས་ཀྱི་ཆ་དེ་ལ་ཡབ་བྱས་བྱས་ཐ་སྙད་བཏགས་དགོས་པའི་རྒྱུ་མཚན་རབ་གཙོ་བོ་དེ་ཐུག་གི་ཡོད་ཟེར་འདུག་སེ་རེད་འདུག་ག་འདུག་སེ་རེད་ཤག་ད། དེའི་ཕྱིར་དུས་གསུམ་གྱི་སངས་རྒྱས་ཐམས་ཅད་སྟོང་ཉིད་རྟོགས་པའི་ཤེས་རབ་ལས་སྐྱེ་བའི་ཕྱིར་ཤེས་རབ་དེ་ལ་དེ་ནི་མ་དང་ཡུམ་གྱི་ཐ་སྙད་སྦྱར་བ་ཡིན་ཟེར་བྱས། ཡིན་པས་བཅོམ་ལྡན་འདས་མ་ཞེས་པ་ཡང་དེ་ནི་དེ་ལ་དགོངས་པ་ཡིན་ཟེར་བྱས་རེད་བ། དུས་གསུམ་གྱི་སངས་རྒྱས་ཐམས་ཅད་སྟོང་ཉིད་རྟོགས་པའི་ཤེས་རབ་ལས་སྐྱེ་གི་ཡོད་པས་ཨ་ནི་ང་རང་ཚོ་ཤེས་རབ་ཀྱི་ཆ་དེ་ལ་འདས་མ་ཟེར་བཅོམ་ལྡན་འདས་མ་ཟེར་བྱས་བྱས་མིང་བཏགས་དགོས་པའི་རྒྱུ་མཚན་འོ་དེ་ཡིན་ཟེར་འདུག་ག་ཨ་ནི་ཟུར་དུ་བཏགས་མི་དགོས་པ་དང་དེ་ནི་ཐབས་སྙིང་རྗེ་ཆེན་པོ་ལ་བརྟེན་ནས་ཀྱང་ཉན་ཐོས་རང་རྒྱལ་བྱུང་། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཀྱང་ཉན་ཐོས་རང་རྒྱལ་བྱུང་བའི་ཕྱིར། ཨ་ནི་ལོགས་སུ་འདི་ལ་འདི་ཡུམ་གྱི་མིང་བཏགས་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་བ། ད་དེ་འདྲའི་ལབ་རྒྱུ་ཡོད་པའི་ཁུལ་རབ་ཅིག་རེད་ཤག་འདུག་སེ་བྱས། ད་ད་ག་ནང་བཞིན་ང་རང་ཚོ་ཕ་རོལ་ཏུ་ཕྱིན་པ་ཟེར་གི་རེད་བ། ད་ཕ་རོལ་ཏུ་ཕྱིན་པ་ཟེར་བྱས་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟེར་གི་འདུག་བ། ཕ་རོལ་ཏུ་ཕྱིན་པ་དེ་ལ་དེ་ནས་ཡང་མང་པོ་ཅིག་བཞག་གིན་འདུག་སོ་སྐྱེའི་ཕ་རོལ་གཅིག་བྱས། ཀུན་རྫོབ་ཀྱི་ཕ་རོལ་གཅིག་བྱས། དེ་ནས་འཁོར་བའི་ཕ་རོལ་བྱས་བྱས། ད་འདི་ཁ་ཐུག་ཡིན་ན་ཕ་རོལ་གསུམ་བཞག་པ་རེད། སོ་སྐྱེའི་ཕ་རོལ་ག་རེ་ཟེར་ན། སོ་སྐྱེའི་ཕ་རོལ་འཕགས་པ་བྱས། ཀུན་རྫོབ་ཀྱི་ཕ་རོལ་དེ་ག་རེ་ཟེར་ན། ཀུན་རྫོབ་ཀྱི་ཕ་རོལ་དོན་དམ་ཡིན་པ་རེད། རེད་བ། ཨ་ནི་འཁོར་བའི་ཕ་རོལ། མྱང་འདས་ཟེར་བྱས་རེད་བ། ད་ལྟ་འདིའི་ཁ་ཐུག་ལ་ཕ་རོལ་འདུག་ཟེར་བ་གསུམ་གྱི་སོ་བྱས་བཞག་གིན་འདུག་བ། སོ་སྐྱེའི་ཕ་རོལ་དེ་ནི་འཕགས་པ་བྱས་རེད་བ། ཀུན་རྫོབ་ཀྱི་ཕ་རོལ་དོན་དམ། འཁོར་བའི་ཕ་རོལ་མྱང་འདས་ཟེར་བྱས། ད་འཕགས་པ་སོ་སྐྱེའི་ཕ་རོལ་ཡིན་པའི་རྒྱུ་མཚན་ག་རེ། འཕགས་པ་ཟེར་སྒྲ་བཤད་རོགས་བྱས་འདུག་ཙང་ན་སོ་སོའི་སྐྱེ་བོའི་ས་ལས་རིང་དུ་འཕགས་པས་ན་འཕགས་པ་ཟེར་གྱི་ཡོད་པ། འཕགས་པ་ཟེར་བྱས། སོ་སོའི་སྐྱེ་བོའི་ས་ལས་རིང་དུ་འཕགས་པ་རེད། ད་གལ་སྲིད་དེ་ཡིན་ན་འཕགས་སའི་གཞི་རྟེན་གྱི་གང་ཟག་སོ་སྐྱེ་བྱས། ད་གནས་ག་འདྲ་ཅིག་གི་ཐོག་ནས་འཕགས་པ་རེད་ཟེར་གྱི་འདུག་ན། ལུས་རྟེན་གྱི་ཆ་ལ་བརྩི་ཡག་གང་ཡང་མི་འདུག་ག་ལྷ་ཡོད་རེད། མི་ཡོད་རེད། རེད་བ། འཕགས་པ་ཡིན་བསྡད་མཁན། ལུས་རྟེན་གྱི་ཆ་ལ་བརྩི་ཡག་ཡོད་མ་རེད་བ། ཨ་ནི་གནས་ག་རེའི་ཐོག་ནས་འཕགས་པ་རེད་ཟེར་ན། རེད་བ། གཟུགས་ཀྱི་ཕུང་པོར་བརྩི་ཡག་ཡོད་མ་རེད་བ། མིར་གྱུར་པའི་འཕགས་པ་ཡང་ཡོད། ལྷར་གྱུར་པའི་འཕགས་པ་ཡང་ཡོད། ད་ཀླུ་དང་དུད་འགྲོར་གྱུར་པའི་འཕགས་པ་ཡོད་རེད་མ་རེད། ཡོད་མ་རེད་པས། མེད་ཟེར་གི་རེད་པས། ཀླུར་གྱུར་པའི་འཕགས་པ་ཡོད་ན་སྐྱོན་ག་རེ་ཡོད་རེད། ཀླུར་གྱུར་ན། ཀླུར་གྱུར་པའི་འཕགས་པ་ཡོད་ན་ཀླུ་ཡིན་དགོས་རེད་པས། དུད་འགྲོར་གྱུར་པའི་འཕགས་པ་ཡོད་ན་དུད་འགྲོ་ཡིན་དགོས་རེད་པས། དགོས་ཀྱི་ཨ་ཡོད་མ་ཡོད་རེད་ད། རེད་བ། དུད་འགྲོ་གི་རྟེན། དུད་འགྲོའི་ལུས་དང་དུད་འགྲོའི་རྟེན་ཁྱད་པར་ཡོད་རེད་མ་རེད། རྟེན་ཟེར་དེ་ག་རེ་ཟེར་གི་རེད། རེད་བ། དུད་འགྲོའི་ལུས་སུ་གྱུར་པའི་འཕགས་པ་ཡོད་རེད་མ་རེད། རེད་བ། དུད་འགྲོའི་རྟེན་ཅན་གྱི་བྱང་འཕགས་ཡོད་ཟེར་གི་འདུག་ག་ཡོད་རེད་བ། དུད་འགྲོའི་ལུས་སུ་གྱུར་པའི་བྱང་འཕགས་ཡོད་རེད་མ་རེད། རྟེན་ཟེར་དེ་ད་གཅིག་པ་རེད། དུད་འགྲོའི་རྟེན་དང་དུད་འགྲོའི་ལུས་ལ་ཁྱད་པར་ཡོད་རེད་མ་རེད་ནི། ག་རེ་ཡོད་རེད། དུད་འགྲོའི་ལུས་རྟེན་ཅན་གྱི་བྱང་འཕགས། ལུས་ཟེར་ལབ་དུས་ཙང་ལུས་རྟེན་ཅན་ཟེར་ཆོག་མ་རེད་པས། དུད་འགྲོའི་ལུས་རྟེན་ཅན་གྱི་བྱང་འཕགས། དེ་མེད་ན་དུད་འགྲོའི་རྟེན་ཅན་གྱི་བྱང་འཕགས་མེད་ཟེར་གྱི་རེད་པ། རེད་པ། རྟེན་ཟེར་དེ་ག་འདྲ་ཞིག་ཟེར་གྱི་རེད་ད། གཟུགས་བརྙན་ཙམ་ལ་ཟེར་གྱི་རེད་པས། དཀའ་ལས་ཁག་པོ་འདུག་ག་བ་དེ། ལུས་རྟེན་ལུས་རྟེན་ཟེར་དེ། བཟོ་ལྟ་ཙམ་ལ་ཟེར་གྱི་རེད་པས། དུད་འགྲོའི་གཟུགས་བརྙན་ལ་དུད་འགྲོའི་ལུས་རྟེན་ཟེར་གྱི་རེད་པས། རེད་པ། ད་དོན་གྲུབ་རྟེན་ཅན་གྱི་བྱང་འཕགས་ཡོད་ལབ་རེད་བ་ང་རང་ཚོ། རེད་བ། གཅིག་དོན་གྲུབ་མ་ཡིན་ཟེར་བྱས། དོན་གྲུབ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཡིད་ཀྱི་རང་བཞིན་གྱི་ལུས་རེད་ཟེར་བ། དོན་གྲུབ་ལུས་ལ། དོན་གྲུབ་ཡིན་ན་རྣམ་སྨིན་གྱི་རང་བཞིན་ཅན་ཡིན་དགོས་རེད། རེད་བ། དོན་གྲུབ་ལུས་ལ་ཕལ་ཆེར་རྣམ་སྨིན་གྱི་རང་བཞིན་ཅན་ཡིན་དགོས་རེད། ད་ལྟའི་དེ་རྣམ་སྨིན་གྱི་རང་བཞིན་ཅན་མ་རེད་ཟེར་བྱས་རེད་བ། ཡིད་ཀྱི་རང་བཞིན་གྱི་ལུས་རྟེན་ཅན་རེད་ཟེར་རེད་བ། དོན་གྲུབ་རྟེན་ཅན་གྱི་བྱང་འཕགས། རྟེན་ཟེར་དེ་ནམ་རྒྱུན་ངོས་འཛིན་ག་འདྲ་བྱེད་ཀྱི་ཡོད་བ། རྟེན་ཅན་རྟེན་ཅན་ཟེར་དེ་མིའི་རྟེན་ཅན་དུད་འགྲོའི་རྟེན་ཅན་ཀླུའི་རྟེན་ཅན་ཟེར་གྱི་འདུག་བ། རྟེན་ཟེར་དེ། ལུས་རྟེན། ལུས་རྟེན་ཟེར་དེ་བཟོ་ལྟ། དེ་འདྲ་ཅིག་ཟེར་གྱི་རེད་པས། ལུས་རྟེན་ཟེར་དེ་ངོས་བཟུང་བྱུང་ན་དཀའ་ལས་ཁག་པོ་ཡོད་ད། ང་རང་ཚོ་རྟེན་ཅན་རྟེན་ཅན་ཟེར་དེ་རེད་བ། དེ་བསམ་བཏང་དགོས་རེད་བ་ལས། འདུག་ཟེར་བྱས་དེ་ནས་ང་རང་ཚོ་ཕྱིའི་ཅིག་ད་ལྟ་དེ་ཟེར་དགོས་རེད་བ། གཟུགས་ཙམ་ལ་ཟེར་བ་མ་ཡིན་ཟེར་བྱས་རེད་བ། རྟེན་ཟེར་དེ་དུད་འགྲོའི་རྟེན་དང་མིའི་རྟེན་ཟེར་དེ་ཁོ་གཟུགས་ཙམ་ལ་ཟེར་བ་མ་རེད། རེད་བ། སོ་སོའི་སྐྱེ་བོའི་ས་ལས་རིང་དུ་འཕགས་ཟེར་དེ་ཁོ་ལུས་གཟུགས་བརྙན་ལ་ཡང་མི་འདྲ་བའི་ཁྱད་པར་ཡོད་པའི་རྒྱུ་མཚན་གང་ཡང་མ་རེད་ཟེར་བྱས། ད་ག་ནས་འཕགས་པ་རེད་ཟེར་གྱི་འདུག་ན། རེད་བ། ད་བདག་མེད་མངོན་སུམ་དུ་རྟོགས་པ་ཞེ་དྲག་དགོས་མ་རེད་ད། འདི་དགོས་མ་རེད། ད་སོ་སོའི་སྐྱེ་བོའི་ས་དེ་ཁོ་གནས་སྟངས་ར་བ་ག་འདྲས་དེ་ལ་གནས་ཡོད་རེད་ཟེར་གྱི་འདུག་ན། ལས་ཉོན་གྱི་གཞན་དབང་ཅན་དུ་གྱུར། རེད་བ། སྡིག་པ་དང་ལྟུང་བས་དུས་འདའ་བ། དེ་འདྲའི་འདྲ་བོ་ཅིག་ལ་ཡང་སོ་སོའི་སྐྱེ་བོ་ཟེར་གྱི་རེད་བ། སོ་སོའི་སྐྱེ་བོ་ཟེར་དེ་ཁྱབ་པ་ཨེ་ཡོད་མེད་ཡོད་རེད་ཡང་། ཁྱབ་པ་མི་འདུག་ག། ད་གལ་སྲིད་ཁྱབ་པ་མེད་ན་ཨ་ནི་སོ་སྐྱེ་ཟེར་དེ་ཚད་དང་ལྡན་པ་ག་རེ་བཞག་དགོས་རེད་ཟེར་ན། སོ་སྐྱེ་ཡིན་ན་ལས་ཉོན་གྱི་གཞན་དབང་ཅན་དུ་གྱུར་པས་མ་ཁྱབ་རེད་བ། རིགས་ངེས་ཚོགས་སྦྱོར་དུ་བཞག་གི་རེད་པས། རིགས་ངེས་ཚོགས་སྦྱོར་དུ་ལས་ཉོན་གྱི་གཞན་དབང་ཅན་རེད་མ་རེད། ཨའོ། ལས་ཉོན་གྱི་གཞན་དབང་ཅན་ཡིན་དང་ཡིན་སོ་སྐྱེ་རེད་བ། འཕགས་པ་ལས་ཉོན་གྱི་གཞན་དབང་ཅན་དུ་གྱུར་པ་ཡོད་པ་ངེས་པའི་རྒྱུ་གཞུང་སྲིད་པ་ལན་བདུན་པ། འཕགས་པ་རེད། ཡིན་ན་ལས་ཉོན་གྱི་གཞན་དབང་ཅན་དུ་གྱུར་པ་ཡིན་སྲིད་པའི་ཆ་ནང་ལ་འདྲེ་ཡོད་རེད་བ་ད་ཡོད་རེད་བ། བྱས་ཙང་ཚོ་ཚད་བཞག་དགོས་ཟེར་ན་དཀའ་ལས་ཁག་པོ་ཡོད་རེད། ད་ཡིན་ན་ལྷོད་ལྷོད་རབ་ཅེས་སོ་སྐྱེ་ས་དེ་ཚོ་ག་རེ་ཟེར་གི་རེད་ཟེར་ན། ལས་ཉོན་གྱི་གཞན་དབང་ཅན་དུ་གྱུར་ཞིང་། རེད་བ། སྡིག་ལྟུང་གི་དུས་འདའ་བར་བྱེད་པ་དེ་འདྲ་ཅིག་ལ་སོ་སོ་སྐྱེ་བོ་ཟེར་གི་རེད། ད་གནས་དེ་ལས་རིང་དུ་འཕགས་པས་ན་དེ་ནི་འཕགས་པ་ཟེར་བྱས། འཕགས་ལམ་རང་རྒྱུད་ལ་སྐྱེས་པའི་གཞུག་གུ་དེ་ལས་བསགས་གི་མ་རེད་བ། ལས་གསར་དུ་བསགས་གི་མ། རྗེ་བཙུན་ཡིག་ཆ་བྱས་ན་ང་རང་ཚོ་དེ་ཡིན་པ་ལས་ཁོ་བསགས་གི་མ་ཟེར་ཡོད་པ། སྨད་ཡིག་ཆ་བྱས་ན་ལས་བསགས་གསར་དུ་མི་བསགས་ཐུག་ཟེར་ཡོད་རེད། འཕགས་པའི་རྒྱུད་ལ་ལས་ཡོད། ལས་ཀྱི་ཀུན་འབྱུང་དེ་ལ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་བཤད་ན་དགྲ་བཅོམ་པའི་རྒྱུད་ལ་ལས་ཀྱི་ཀུན་འབྱུང་ཡོད་ཟེར་ཡོད་པ། ལས་ཀྱི་ཀུན་འབྱུང་ཡོད་རེད་ཟེར། ལས་གསར་དུ་བསགས་གི་མ་རེད་དེ་ལས་ཡོད་རེད་ཟེར་རེད། རེད་བ། རྗེ་བཙུན་ཡིག་ཆ་བྱས་ན་ལས་ཁོ་རང་མེད་ཟེར་ཡ་རེད། རེད་བ། བདེན་པ་མཐོང་ལ་འཕེན་པ་མེད་ཟེར་རོ་དེ་འདྲ་ཡོད་བ། སྲིད་དང་བྲལ་ལ་ཡང་སྲིད་མེད་ཟེར་བྱས་དེ་ཚོ་ཕར་ཁུངས་གཏུགས་ནས་ལས་ལ་བསགས་གསོག་གིས་ཁྱབ་ཀྱི་རེད། ལས་མེད་ཟེར་བྱས་དེ་ཟེར་གྱི་ཡོད་བ། བྱས་ཙང་ད། ང་རང་ཚོ་ལས་གསར་དུ་བསགས་ཀྱི་མེད་པ་སོང་ཙང་ཨ་ནི་སྡིག་པ་གསར་དུ་བསགས་ཡ་ཡོད་མ། རེད་བ། སྡིག་པ་གསར་དུ་བསགས་ཀྱི་མ་རེད། ལས་ཉོན་གྱི་གཞན་དབང་ཅན་དུ་འགྲོ་གི་མ་རེད་ཟེར་བྱས། ད་གཞན་དབང་ཅན་དུ་མི་འགྲོ་བའི་རྒྱུ་མཚན་ག་རེ་ཟེར་ན། ལས་དང་ཉོན་མོངས་པ་ངོས་བཟུང་ནས་དེ་ཕར་མགོ་གནོན་ཡག་གི་དུས་ཚོད་དུས་རབས་ཅིག་སླེབས་ཚར་བ། མགོ་གནོན་ཐུབ་ཀྱི་མི་འདུག་ན་དེའི་གཞན་དབང་ཅན་རེད། རེད་བ། དེ་གནོན་ཡག་གི་རང་དབང་མེད་ན་ཟེར་གི་རེད་བ། ལས་དང་ཉོན་མོངས་པ་གཉིས་མགོ་གནོན་ཡག་གི་རང་དབང་མེད་ན་ལས་ཉོན་གྱི་གཞན་དབང་ཅན་དུ་གྱུར་ཚར་རེད། འཕགས་པའི་གོ་འཕང་ཐོབ་པ་དེའི་ཚེ་ལས་དང་ཉོན་མོངས་པ་གཉིས་མགོ་གནོན་ཡག་གི་གདེང་རབ་ཏུ་ཐོབ་ཀྱི་ཡོད་རེད་བ། ཚད་རབ་ཏུ་སླེབས་ཡོང་དུས་ཙང་ལ་ཨ་ནི་ལས་ཉོན་གྱི་གཞན་དབང་ཅན་དུ་གྱུར་ཡོད་མ་རེད་ཅེས། ད་ཡིན་ན་ངེས་པའི་རྒྱུན་ཞུགས་སྲིད་པ་ལན་བདུན་པ་ཟེར་དུས་རྩོད་པ་མང་རྩོད་རྒྱུ་ཡོད་བ། ལས་ཉོན་གྱི་དབང་གིས་ཟེར་རོ་ཅིག་སྲིད་པར་སྐྱེ་བ་བདུན་ལེན་པ་ཟེར་གྱི་འདུག་བ། དབང་གིས་ཟེར་རོ་ཡང་ལས་ཉོན་གྱི་གཞན་དབང་ཅན་ཡིན་ཟེར་སོ་རུ་འདྲེ་ད་ཡིག་ཆ་སོ་སོ་ནང་ལ་འདྲ་མི་འདྲ་འདུག་སྟེ། ཨ་ལས་ལྷོད་ལྷོད་ཅིག་མ་བསམ་བཏང་བཞག་དགོས་རེད་བ། ང་རང་ཚོ་ནམ་རྒྱུན་སོ་སོའི་སྐྱེ་བོ་ཆོས་ཅན་ཟེར་གྱི་རེད། འཕགས་པ་ཆོས་ཅན་ཟེར་གྱི་རེད་དེ། སོ་སྐྱེ་ཟེར་དེ་ག་འདྲ་ཅིག་ངོས་འཛིན་བྱེད་དགོས་རེད། སོ་སྐྱེ་ཟེར་ལབ་ཡོང་དུས་ཙམ་ལ། འཕགས་པ་ཟེར་གྱི་སྒྲ་བཤད་རབ་བྱས་ན་སོ་སོའི་སྐྱེ་བོའི་ས་ལས་རིང་དུ་འཕགས་པས་ན་འཕགས་པ་ཟེར་གྱི་ཡོད་བ། སོ་སོའི་སྐྱེ་བོའི་ས་དེ་ས་ཟེར་དེ་ང་རང་ཚོ་སའི་གོ་ལ་འདི་མ་རེད། བཅོམ་ལྡན་འདས་སའི་འདི་གོ་ལ་འདི་གང་བཞུགས་མྱོང་ཡོད་རེད་བ། ཕར་འགྲོ་ས་སའི་གོ་ལ་འདི་མ་རེད། ཨ་ནི་ལུས་རྟེན་རེད་པས་ཟེར་གྱི་འདུག་ན་ལུས་རྟེན་མ་རེད། རེད་བ། ལུས་རྟེན་མ་རེད། ལུས་རྟེན་དེ་ནི་ཕལ་ཆེར་ཕལ་ཆེར། འཕགས་པའི་ལུས་རྟེན་ལས་སོ་སྐྱེའི་ལུས་རྟེན་རྫི་ག་དེ་འདྲ་ཡོང་ཆོག་གི་རེད་བ། ལུས་རྟེན་ཁྱད་པར་དུ་འཕགས་པ་དེ་འདྲ་ཡོང་ཆོག་གི་རེད། ད་གཙོ་བོ་འཕགས་ཀྱི་ཡོད་ན་གཞི་གང་ནས་འཕགས་པ་རེད་ཟེར་ལབ་དུས་ཙམ་ད་ནང་སེམས་ཀྱི་ཆ་ལ་ཕར་བརྩིས་ནས་རེད་བ། ནང་སེམས་ཀྱི་ཆ་ལ་ཕར་བརྩིས། དེ་ཡང་བརྩི་ས་གཙོ་བོ་ག་རེ་ཟེར་ལབ་དུས་ཙམ་ལ་དེ་ནི་ལས་ཉོན་གྱི་སོ་སྐྱེ་ས་དེ་ཁོ་ལས་ཉོན་གྱི་གཞན་དབང་ཅན་དུ་གྱུར་པ། རེད་བ། སྡིག་པ་དང་ལྟུང་བ་ལས་དུས་མི་འདའ་བ་འོ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་ཡར་རིང་དུ་འཕགས་ནས་གཞི་དེར་མི་གནས་པ་སོང་ཙང་དེ་ནས་ཡར་འཕགས་པ་རེད་ཟེར་བྱས། གཞི་དེར་གནས་ཡོད་མ་རེད་བ། ལས་ཉོན་གྱི་གཞན་དབང་ཅན་གྱི་གཞི་དེ་ལ་ཡང་མི་གནས། སྡིག་ལྟུང་གིས་དུས་འདའ་བའི་གཞི་དེ་ལ་ཡང་མི་གནས། ད་ཡིན་ན་ཡང་ལྟུང་བ་ཡོད་རེད་བ། འཕགས་པའི་རྒྱུད་ལྟུང་བ་ཡོད་རེད་མ་རེད། སྡིག་པ་ཡོད་མ་རེད་དེ་ལྟུང་བ་ཡོད་རེད། ལྟུང་བ་ཡོད་རེད་མ་རེད། ལྟུང་བ་ཡོད་ཟེར་གྱི་ཡོད་པ། དགྲ་བཅོམ་པའི་རྒྱུད་ལ་ལྟུང་བ་ཡོད་ཟེར་གྱི་རེད་བ། བཅས་རྐྱང་གི་ལྟུང་བ་ཟེར་དེ་དགྲ་བཅོམ་པའི་རྒྱུད་ལ་ཡོད་རེད། བཅས་རྐྱང་གི་ལྟུང་བ་ཟེར་བྱས། ཨ་ནི་དགྲ་བཅོམ་འདན་མའི་ལྟུང་བ་ཟེར་འདི་འདུག་ག། འཕགས་པའི་གོ་འཕང་ཐོབ། འཕགས་པ་ཙམ་དུ་མ་ཟད་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན་ལྟུང་བ་ཡོད་རེད། ད་སྡིག་པ་ཁྱོན་ནས་ཡོད་མ་རེད། གཙོ་བོ་གཙོ་བོ་རབ་ཅིག་ང་རང་ཚོ་འཕགས་ཡག་རབ་ཏུ་འོ་དེ་རེད་འདུག་ག་ད། རེད་བ། སྡིག་པའི་གཞི་ལས་འཕགས་པ། རེད་བ། ལས་ནམ་ཡང་གསར་དུ་མི་གསོག་པ། འོ་ད་དེ་འདྲ་ཅིག་ལ་ཟེར་དགོས་ཀྱི་ཡོད་རེད། ད་ལྷོག་ལྷོག་རབ་ཅིག་ད་ང་རང་ཚོ་ལྷོག་ལྷོག་ཅིག་མ་ངེས་ཤེས་མ་གཏོགས་ཅིག་ཤེས། འཕགས་པ་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད། སོ་སྐྱེ་ཟེར་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་ངོས་འཛིན་མ་ཐུབ་ན་འགྲིག་གི་མི་འདུག་ག། ད་ལྟ་ང་རང་ཚོ་ལུས་རྟེན་ཟེར་དེ་གསལ་པོ་ཞིག་བྱུང་ཡོད་མ་ད། ཁྱེད་ཚོ་རྩོད་པ་ག་འདྲ་རྩོད་ཡོད་མེད་མི་ཤེས། རྟེན་ཅན་ཟེར་དེ། དུད་འགྲོའི་ལུས་རྟེན། དུད་འགྲོའི་རྟེན་ཅན། མིའི་ལུས་རྟེན། མིའི་རྟེན་ཅན་ཟེར་ཞིག་འདུག་ག། ཨོ་དེ་རྟེན་ཟེར་དེ་ག་འདྲ་ཅིག་ཟེར་གི་རེད། རེད་བ། འདོད་མི་ནུས་ཏེ་དེ་དུད་འགྲོའི་བྱད་བཞིན་ཡིན་པའི་ཕྱིར་ཟེར་མ་རེད་པས། དུད་འགྲོའི་རྟེན་ཅན་གྱི་བྱང་འཕགས་རྒྱུད་དེ་ཅི་དུད་འགྲོའི་ལུས་ཡིན་པ་དང་འདོད་ཀྱང་འདོད་ན་དེའི་བྱད་བཞིན་དེ་དུད་འགྲོའི་བྱད་བཞིན་ཡིན་པ་དང་འདོད་མི་ནུས་ཏེ་དེ་ནི་ག་ས། ད་བྱང་འཕགས་ཀྱི་ལུས་རྟེན་ཡིན་པའི་ཕྱིར་ཟེར་གྱི་ཡོད་རེད་ད། རེད་བ། འདུག་སེ་བྱས། ད་བྱང་ཆུབ་སེམས་དཔའ་ཡོད་པ་ཤོད་མོ་ག་རེད། དུད་འགྲོའི་རྟེན་ཅན་གྱི་བྱང་ཆུབ་སེམས་དཔའ་ཡོད་རེད། རེད་བ། དུད་འགྲོའི་རྟེན་ཅན་གྱི་བྱང་འཕགས་མེད་ན་ཡང་བྱང་ཆུབ་སེམས་དཔའ་ཡོད་རེད། བྱང་ཆུབ་སེམས་དཔའ་ཡོད་པ་དེ་ང་རང་ཚོ་དེ་ཡོད་པ། གྲུབ་ཐོབ་ཐང་སྟོང་རྒྱལ་པོ་འདུག་སེ་ཕེབས་ནས་ཁྱི་ཅིག་ཤི་ནས་ཨ་ནི་དེ་ཞབས་ཕྱི་དེ་ཚོ་ལ་ཡང་མར་པགས་པ་བཤུ་བྱེད་ཡིན་དུས་ཙང་ལ། ཁྱིའི་སྒལ་ཚིགས་སྒང་ལ་མ་ཎི་རང་བྱོན་ཡོད་བསྟན་གྱི་དེ་འདྲས། འོ་ད་དེ་བྱང་ཆུབ་ཀྱི་སེམས་དཔའ་རེད་གསུངས་འདུག་བ། དུད་འགྲོའི་རྟེན་ཅན་གྱི་བྱང་ཆུབ་སེམས་དཔའ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། ལས་མཐུ་བཙན་པ་སོང་ཙང་ཨ་ནི་དུད་འགྲོའི་སྐྱེ་བ་བླངས་པ་རེད། ད་བྱང་འཕགས་ཟེར་དེ་འདུག་སེ་རེད་ད། དུད་འགྲོའི་དེ་ནས་འགྲོ་དོན་རབ་མཛད་དགོས་ཀྱི་ཡོད་ན་ཨ་ནི་དུད་འགྲོའི་གནས་ལ་འགྲོ་དགོས་ཀྱི་ཡོད་རེད་བ། དུད་འགྲོའི་གནས་ལ་འགྲོ་དགོས་རེད། ཁོ་སེམས་ཅན་གྱི་ཁྱད་ཆོས་རེད། བྱང་འཕགས་མོ་ག་རེ་ཡིན་ན་ཡང་ཨ་ནི་དུད་འགྲོའི་གནས་ལ་ཕྱིན། གནས་ལ་ཕྱིན་ནས་མིའི་བཟོ་ལྟ་དེ་ཕྱིན་པ་ཡིན་ན་དུད་འགྲོ་དང་འབྲེལ་འདྲིས་བྱེད་ཐུབ་ཀྱི་མ་རེད་བ། དུད་འགྲོ་དང་འབྲེལ་འདྲིས་བྱེད་མི་ཐུབ་པ་སོང་ཙང་དུད་འགྲོའི་གཞན་དོན་སྒྲུབ་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་དུད་འགྲོ་ནང་བཞིན་གྱི་རྣམ་པ་ཅིག་བསྟན་དགོས་ཀྱི་ཡོད་རེད། དེ་བསྟན་ཡག་དེ་ཁོ་རང་དབང་ཡོད་པའི་ཐོག་ནས་བསྟན་པ་རེད་བ། དུད་འགྲོའི་རྟེན་ཅན་གྱི་བྱང་འཕགས་ཡོད་དུས་ཙང་ལ་དམྱལ་བའི་རྟེན་ཅན་གྱི་བྱང་འཕགས་ཡོད་རེད་མ་རེད། ཨོ། དམྱལ་བའི་རྟེན་ཅན་གྱི་བྱང་འཕགས་ཡོད་རེད་ཟེར། ད་ཁྱད་མཚར་པོ་ཞེ་པོ་ཆགས་ཀྱི་རེད་ད། ཨ་ནི་དམྱལ་བའི་རྟེན་ཅན་གྱི་བྱང་འཕགས་ཡོད་ན་དེ་འདྲའི་བྱང་འཕགས་དེ་ལ་ཨ་ནི་དམྱལ་བ་གནང་གི་རེད་མ་རེད། དམྱལ་བ་གནང་གི་མ་རེད་པས། ཚ་དམྱལ་གནང་གི་མ་རེད་པས། མཐོང་གི་རེད་མ་རེད། མཐོང་གི་རེད་བ། མིག་ཤེས་ཀྱིས་མཐོང་མིག་ཤེས་ལ་མི་སྣང་ཟེར་གྱི་ཡོད་ཡ་ནི། བུམ་འཛིན་མིག་ཤེས་ལ་བུམ་པ་སྣང་གི་རེད་མ་རེད། དེའི་སྣང་སྟངས་དེ་ག་རེད། བུམ་པ་མཐོང་སྟངས་ད་ག་རང་མ་རེད་པས། ཨ་ནི། དམྱལ་བའི་རྟེན་ཅན་གྱི་བྱང་འཕགས་དེ་ཚ་དམྱལ་མིག་གིས་མཐོང་གི་རེད་བ། ཨ་ནི་སྣང་སོང་རེད་བ། ད་བུམ་པ་སྣང་ནང་བཞིན་གཅིག་པ་རེད་འདུག་བ། དེ་ནི། སྣང་ན་ཁྱོན་ནས་འགྲིག་གི་མེད་བ། ཀུན་གཞི། ལྷ་ལའང་དམྱལ་སྣང་བྱུང་བ་དང་། དམྱལ་བ་ལ་ཡང་ལྷ་རྣམས་ཀྱི་སྣོད་བཅུད་སྣང་བ་བྱུང་བ་དང་། ཨོ་དེ་ནས་འགལ་འགྲོ་གི་ཡོད་རེད། སྣང་གི་ཡོད་ན། གལ་སྲིད་སྣང་གི་མེད་ན། ཨ་ཡ་ཡོད་ན་སངས་རྒྱས་འཕགས་པ་སྣང་ཡོད་ཁྱབ་དང་མ་ཁྱབ་ཟེར་སྐད་ཆ་དེ་ལས་ཡོང་གི་རེད། ད་ད་ག་སེ་རྩོད་པའི་སོགས་རོ་ཅིག་རེད་བ། འདུག་བྱས་བྱས་དོན་དུ་གནད་འགག་ཆེན་པོ་མེད་ན་ཡང་བལྟས་ཏེ་བསམ་བློ་བཏང་བཞག་དགོས་ད་ང་རང་ཚོ། རེད་བ། རྟེན་ཅན་ཟེར་དེ་ཁོ་རང་ང་ནི་དེ་གོ་ཐུབ་མ་སོང་། ལུས་རྟེན་ཟེར་ཞིག་འདུག་བ། དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཡོད་མེད། ལུས་རྟེན་རྟེན་ཅན། བཟོ་ལྟ་ཙམ་ལ་ཟེར་གི་མ་རེད། མིའི་བཟོ་ལྟ་ཡིན་པ་ཙམ་ལ་ཡང་མིའི་རྟེན་ཅན་ཟེར་གི་མ་རེད་བ། དུད་འགྲོའི་བཟོ་ལྟ་ཡིན་པ་ཙམ་དུད་འགྲོའི་རྟེན་ཅན་ཟེར་གི་མ་རེད། རྟེན་ཅན་ཟེར་དེ་ལུས་རྟེན་ཟེར་དེ་ཨ་ལས་གཅིག་ཤེས་ཡོང་གི་རེད། ད་ག་ནང་བཞིན་སོ་སྐྱེ་ཟེར་དེ་ངོས་འཛིན་ཐུབ་པ་དགོས་རེད། སོ་སྐྱེ་ཟེར་དེ་ག་འདྲ་ཅིག་ལ་ཟེར་གི་ཡོད་མེད། དེ་ངོས་འཛིན་ཐུབ་ན་དེ་ལས་ལྡོག་སྟེ་ཨ་ནི་འཕགས་པ་ཤུགས་ཀྱིས་ངོས་འཛིན་ཐུབ་ཀྱི་རེད་བ་ང་རང་ཚོ། འོ་ད་འདུག་སེ་རེད་ཤག་དེ་ནི་སོ་སྐྱེ་ཟེར་དེ་ལྷོག་ལྷོག་ཅིག་དེ་འདྲ་ཞིག་མིན་འགྲོ་བསམ་བསམ་འདུག་ང་རང་ཚོའི་རེད་བ། ལས་ཉོན་གྱི་གཞན་དབང་ཅན་དུ་གྱུར། སྡིག་ལྟུང་གིས་དུས་འདའ་བ། འོ་ད་དེ་འདྲའི་ཅིག་ལ་ཡ་སོ་སོ་སྐྱེ་བོ་ཐ་མལ་པ་བྱས། ད་སོ་སྐྱེ་ཡིན་ན་བས་དེ་ཡོང་དགོས་ཀྱི་ཡོད་ན་མེད་ན་མི་ཤེས། ད་སོ་སྐྱེ་ཐ་མལ་པ་འོ་འདྲ་ཞིག་དགོས་ཀྱི་ཡོད་རེད། རེད་བ། འཕགས་པ་ཟེར་ལབ་དུས་ཙམ་ལ་ཨ་ནི་གནས་དེ་ལས་རིང་དུ་འཕགས་པ་རེད་བ། དེ་དབེན་ཚར་བ་སོང་ཙང་ཨ་ནི་འཕགས་པ་ཟེར་བྱས་དེ་འདྲ་ཟེར་གྱི་ཡོད་རེད་ཟེར་བ། ད་ལས་དེ་འདྲའི་ཅིག་མིན་འགྲོ། ད་ང་རང་ཚོ་ཤེས་རབ་སྙིང་པོ་དངོས་གཞིའི་རབ་ཅིག་མ་སླེབས་པའི་ཁུལ་རེད། ད་གཞུག་གུ་ཐོབ་པ་ལ་ཧྲོ་ཧྲོ་རེ་ཅིག་མ་འགྲེལ་བཤད་ཞུ་རྒྱུ་བྱས་རེད་བ། ད་དེ་འདྲའི་ཅིག་ཡིན་པ་འདྲ། ལས་ཉན་ལ་ད་དུས་ཚོད་ཟད་མི་འདུག་ད།